ཁ་སང་མཁན་པོ་གིས་འདི་འདྲའི་གི་མཛད་རིམ་ཅིག་བཟོ་གི་ཡོད། དེ་ལ་སྐད་ཆ་ཞིག་བཤད་དགོས་གསུང་གི་འདུག་དེ་ནས་ད་ག་འདྲ་འདྲ་བཤད་དགོས་ཡིན་ན་བསམ་བསམ་བློ་རུ་མང་པོ་ཞིག་བཏང་ཡིན་ཏེ། ཡང་བསྐྱར་ཡང་བསྐྱར་སྔས་མ་གང་བཤད་བརྒྱབ་པ་ཐམས་ཅད་ཡང་བསྐྱར་ཚུར་རྗེས་ཟློས་བྱས་ནས་བསྐྱར་ནས་ཅིག་བཤད་བསྡད་ན་མ་གཏོགས་དམིགས་བསལ་གྱི་གང་ཡང་ཕྱོགས་གཅིག་ནས་ཞུ་ཡོང་ཡ་མེད་མཁན་འདྲ་པོ་ཅིག་དེ་ནས་ད་ཕྱོགས་གཅིག་ནས་ཡང་འདི་ང་ཚོས་ད་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་ས་གི་བསྟི་གནས་ཅིག་ཡིན་དུས། དེའི་དབང་དུ་བཏང་། དེ་ནས་ཁྱེད་རྣམ་པ་མང་ཆེ་བ་ད་ཉན་མཁན་ཚོ་སློབ་ཕྲུག་ཅིག་ཡིན་པའི་གི་ངོ་བོ་ནས། ད་སློབ་ཕྲུག་ཟེར་མཁན་དེ་ལ་སློབ་གསོ་ཟེར་མཁན་དེ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཅིག་ལབ་དགོས་ཀྱི་རེད། གཅིག་བྱས་ན་བདེན་པ་ཡིན་ས་རེད། ག་རེ་ཟེར་ན། ད་སྤྱིར་བཏང་མི་ཟེར་མཁན་དེ། སྐད་ཆ་ཚར། དཔེར་ན་སྐད་ཆ་དཀྱུས་མ་ཅིག་ཡིན་ན་ཚར་གཅིག་བཤད་ན་དེ་གི་ཅིག་ག་རེ་ཟེར་དགོས་རེད། བསམ་པའི་ནང་ལ་འཇགས་མི་འཇགས་ཟེར་མཁན་དེ་ད་སོམ་ཉི་རེད་བ། དེ་ནི་དེ་ལས་ཀྱང་ད་གནད་འགག་ཆེན་པོའི་སྐད་ཆ་དེ་ཚོ་དེ་ནི་ཡང་ནས་ཡང་དུ་ཅིག་བཤད་དགོས་ཡ་དེ་གལ་ཆེན་པོ་མེད་འགྲོ། ད་ལྟ་ཚོང་དང་དཔལ་འབྱོར་དང་སྲིད་དོན་དང་དེ་འདྲའི་གི་འཛུགས་སྐྲུན་ཆེན་པོ་དེ་ཚོ་ལ་ཡང་དེ་ནས་བཀའ་སློབ་གནང་མཁན་ཚོ་གིས་དམིགས་བསལ་གྱི་གདན་འདྲེན་ཞུས། བཀའ་སློབ་ཡང་ནས་ཡང་དུ་ཞུས། ཟབ་སྦྱོང་ཡིན་ན་ཅིག་ཟེར་མཁན་དེ་ཚོ་དམིགས་བསལ་གྱི་ཡར་ལྷག་གསར་པ་ཅིག་ཞེ་དྲག་ཞེ་དྲག་བཤད་རྒྱུ་མེད་ན་ཡང་ཡང་ནས་ཡང་དུ་ཅིག་བྱས་བསྡད་དགོས་ཡ་ཅིག་འདུག་བ། དེ་འདྲའི་ཅིག་བྱས་ན་དགོས་ཡ་མེད་འགྲོ། དེ་འདི་ད་ལོ་གི་སྟེང་ནས་ཡང་ད་ང་ཁྱེད་རྣམ་པ་མང་ཆེ་བ་ནས་མང་ཆེ་ཤོས་ཅིག་ནི་ང་རྒན་པའི་དབང་དུ་བཏང་། དེ་ནས་སློབ་གྲྭ་འདི་གི་ད་ཅིག་ག་རེ་ཟེར་དགོས་རེད། མགོ་ལ་ཡ་གཙོ་བོ་འདྲ་ཅིག་ཡིན་པའི་གི་མིང་ཅིག་ཡ་ཡོད་རེད། དེ་འདུག་ག་ན་དེའི་དབང་དུ་བཏང་བྱས་ནས་དེ་ནས་སྐད་ཆ་ཁ་ཤས་ཤིག་ཞུས་པ་ཡིན་ན། ད་དེ་རིང་གཙོ་བོ་འདི་མཛད་སྒོ་དེ་ཁྱེད་རྣམ་པ་ཁ་ཤས་ཅིག་ལ་ཕྱག་འཁྱེར་ཕུལ་ཡོད་དེ་རེད། དེ་ཕྱག་འཁྱེར་དེ་དངོས་གནས་ཁོ་དབུགས་དབྱུང་དང་གཟེངས་བསྟོད་དེ་གི་རྐྱེན་པས་ཁྱེད་རྣམ་པ་ལ་ཡ་བསླབ་པ་སློབ་གཉེར་གནང་ཡག་བསླབ་པ་སློབ་གཉེར་གནང་བ་ཙམ་གྱིས་མ་ཡིན་པ་མ་འོངས་པ་གི་མདུན་ལམ་བཞག་ཡག་གི་ཆེད་དུ་ཐུགས་ལ་ཡ་སྤོབས་པ་སྐྱེ་ཡག་དང་། དེ་ནས་ག་རེ་ཟེར་དགོས་རེད། ད་རུང་ཡིན་ན་ཡང་། དེ་ནས་ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན། ད་སང་ཉིན་ཤི་འགྲོ་གི་རེད་ཟེར་ནས་ཐག་ཆོད་པ་ཡིན་ན་ཡང་དེ་རིང་སློབ་སྦྱོང་བྱེད་དགོས་རེད་གསུངས་ཡོད་རེད་བ། དེ་ཡིན་དུས་ག་ན་དེ་འདྲའི་རེད་ཐུབ་ཡས་ཀྱི་དེ་ནས་རེ་བ་ཡོད། ད་ལྟ་འདི་ང་ཚོ་ཕྱག་འཁྱེར་ཕུལ་བའི་རྒྱུ་མཚན་གྱིས། དེ་ནས་སྤྱི་བཏང་ལག་ཁྱེར་ཟེར་མཁན་དེ། ཡུ་རོབ་གཞན་དག་དེ་ཚོ་ལ་ཞེ་དྲག་ཧ་མི་གོ་ད། རྒྱ་གར་དང་དེ་ཚོའི་ནང་ལ། དབྱིན་ཇི་བེ་རོན་མ་ཀུ་ལི་ཟེར་མཁན་གྱི་མི་ཞིག་བྱུང་བ་རེད། ད་སྔས་མ་དེ་ངས་ཁ་ཤས་ཀྱིས་འདི་མགོ་འབྱོར་འདི་རང་ལ་ཕར་ཞུ་མྱོང་དྲན་སོང་། དེ་ནས་དབྱིན་ཇི་གིས་རྒྱ་གར་དབང་བསྒྱུར་བྱས་ནས་ད་མི་སེར་སྤེལ་བའི་རིང་ལུགས་ཟེར་གྱི་འདུག་པ་དེ་ལ་ཡང་། དེ་དུས་དེ་ནས་ད་དབྱིན་ཇི་གི་བསམ་བློ་བཏང་སྟངས། དབྱིན་ཇི་གི་དེ་ནས་ག་རེ་ཟེར་བ་རེད། འཚོ་བ་སྐྱེལ་སྟངས། དེ་ནས་དབྱིན་ཇི་གི་རིན་ཐང་བརྩི་ས་དེ་ཚོ་ཐམས་ཅད་ད་སློབ་ཡག་གི་ཆེད་དུ་ད། ཁོ་ཚོའི་དམིགས་ཡུལ་དེ་ང་ཚོ་ནང་བཞིན་ཐར་པ་དང་ཐབས་ཤེས་ཆེན་པོའི་གོ་འཕང་ཟེར་མཁན་དེ་ཚོ་ད་ག་བ་ག་བ། ད་དེ་ད་དཔེ་བསམ་གྱིས་མི་ཁྱབ་པ་རེད། དེ་བསམ་བློ་ནང་འཁོར་མྱོང་ཡོད་ཀྱི་མ་རེད། དེ་མི་དགོས་ད་ཅིག་འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་ཟེར་མཁན་འདྲ་དང་ཅིག་ཡོད་རེད་བ། ད་ཅིག་རྒྱལ་ཁབ་དང་དེ་ཚོ་ལ་ཞི་བདེ་ཡོང་ཡ་དང་སྐྱིད་པོ་ཡོང་ཡ། སྐྱིད་པོ་ཟེར་དུས་ད་ཞི་བདེ་ཡོང་ཡ་འདྲ་པོ་དེ་འདྲའི་ཡིན་ས་མ་རེད། མང་ཆེ་བ་དེ་ཅིག་དཔེར་ན་དབྱིན་ཇི་གི་སྐབས་འདྲ་ཅིག་ཡིན་ན། ད་དབྱིན་ཇི་གི་རྒྱལ་པོ་དང་རྒྱལ་མོ་ཟེར་ན་མི་འདུག་ད་གཙོ་བོ་དབུས་གཞུང་དབྱིན་ཇི་ལ་ཡ་ད་ཞབས་ཕྱི་ཞུ་ཐུབ་མཁན་གྱི་མི་ད་བསྐྲུན་དགོས་ཀྱི་ཡོད་རེད། བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀ་ད་དེ་དམིགས་ཡུལ་བཞག་བྱས་ནས་དེ་ནི་བྷ་རོན་མེ་ཁུ་ལི་ཟེར་མཁན་དེ་གི་དེ་ནི་གང་ཟག་ སློབ་སྦྱོང་བྱེད་སྟངས་ཐམས་ཅད་གཞི་ནས་དེ་ནས་ཡང་གསར་པ་བཙུགས། དེ་ནས་དེ་ལ་ཡང་ཅིག་རིམ་པས་རིམ་པས་རིམ་པས་ད་ལྟ་གང་སང་འཛིན་གྲྭ་ཟེར་གྱི་འདྲ་དང་། འཛིན་གྲྭ་12ཀྱི་ལག་ཁྱེར་ཟེར་གྱི་འདྲ་དང་། དེ་ནས་གང་སང་སློབ་དཔོན་གྱི་ལག་ཁྱེར་ཟེར་གྱི་འདྲ་པོ་དང་། དེ་ཚོའི་གྲས་ཀྱི་ཐ་སྙད་ཀྱི་རིམ་པ་མང་པོ་ཅིག་ཁོ་ཚོས་བཟོས། དེ་འདྲ་བྱས་ནས་ད་བྱེད་ཕྱོགས་ཅིག་རེད་དེ་ཡོད་རེད། དེ་ཡིན་དུས་གང་ན་ད་དེ་གཙོ་བོ་དམིགས་ཡུལ་དེ་ལས་ཀ་རག་ཡ་དེ་རང་རེད། ད་ལས་ཀ་ཟེར་ན་ད་ཅིག་ལག་ཁྱེར་དེ་གལ་ཆེ་ནས། ད་དེ་ཕལ་ཆེར་རྫོགས་འགྲོ་གི་ཡོད་ས་རེད། དེ་ང་ཚོ་ད་ལྟ་དེ་ང་རང་ཚོ་ད་ལྟ་ཆོས་ཀྱི་སློབ་སྦྱོང་བྱེད་མཁན་ཚོ་ལ་ཞུ་གི་མེད། ད་དེ་ཡང་ཕལ་ཆེར་ད་དེ་ད་དཔེ་མ་སྲིད་ཀྱི་ད་ཕྱོགས་གཅིག་ནས་ཉམ་ཐག་པོ་དང་། གང་ཟག་ཉམ་ཉག་ཕྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ད་ཁྱེད་རྣམ་པ་མཁྱེན་གྱི་རེད། དེ་མི་དགོས། ད་སྤྱིར་བཏང་ཕྱི་རྒྱལ་གྱི་ཤེས་ཡོན་དང་དེ་འབྲེལ་གྱི་འགྲོ་སྟངས་དེ་ཚོ་ལ་དེང་སང་ད་དཔེ་མ་སྲིད་གང་ཟག་ཨེ་ཇུ་ཀེ་ཤན་སློབ་སྦྱོང་བྱེད་སྟངས་སྐོར་དེ་ལ་ད་ཞེ་དྲག་གི་བསམ་བློ་མང་པོ་ཅིག་དང་སྐད་ཆ་མང་པོ་བཤད། བཅོས་བསྒྱུར་བཟོ་ཨེ་ཐུབ་ལྟ། ད་ཡིན་ན་ཡང་བཅོས་བསྒྱུར་ལམ་སང་ལམ་སང་བཟོ་ཐུབ་ཟེར་མཁན་དེ་དཀའ་ལས་ཁག་པོ་ཞེ་དྲག་ཡིན་ས་རེད་དེ། ག་རེ་ཟེར་ན་ང་ཚོའི་འགྲོ་བ་མི་ཟེར་མཁན་དེ་ཕྱོགས་གཅིག་ནས་ལམ་ལུགས་སྲོལ་རྙིང་པ་དེ་ལ་ཅིག་གོམས་གཤིས་ཅིག་ཡར་སླེབས། དེ་ལ་ཡ་སེམས་པ་ད་ཅིག་འགྲོ་སྟངས་འདྲ་པོ་དེ་ད་ཅིག་ཡོད་རེད་བ། ཆུང་ས་ནས་བཤད་བཞག་པ་ན་ཆུ་ཚོད་6པ་ལ་ཡ་ཡར་ལོངས་དགོས་རེད་ཟེར་གྱི་འདྲ་དང་། ཆུ་ཚོད་7པ་ལ་ཇ་འཐུང་དགོས་རེད་ཟེར་གྱི་འདྲ་དང་། ཆུ་ཚོད་8པ་ལ་ཡ་དེ་ནས་འཛིན་གྲྭ་ཁང་འགྲོ་དགོས་རེད་ཟེར་གྱི་འདྲ་དང་། གཟའ་ཉི་མ་ལ་ཡ་ཆོས་ཁྲིད་ཡོད་རེད་ཟེར་གྱི་འདི་ཚོ་ད་སྔས་མ་ནས་ལམ་ལུགས་ཅིག་བཟོས་བཞག་པ་དེ་ཧོབ་དེ་ཁ་ལ་དེ་ནས་སྔ་དྲོ་ཆུ་ཚོད་9པ་ལ་ཡར་ལོངས་ཡ་རེད་ད་ཟེར་གྱི་འདྲ་པོ་དེ་འདྲའི་ཕ་བསྒྱུར་བཅོས་ཅིག་བཏང་ཡོང་དུས་གང་ན་ལམ་སང་ལམ་སང་བསྒྱུར་བཅོས་བཏང་མཁན་གྱིས་ཡང་བཏང་མི་ཐུབ། བཏང་ས་གི་མི་དེ་ཚོ་ཡང་ཅིག་ལམ་སང་ལམ་སང་དེ་ལ་ཡ་གང་ས་དེ་རེག་གི་ཡོད་ས་མ་རེད་དེ། ཁྱོན་ནས། དེ་ཡིན་དུས་གང་ན་ད་ང་ཚོའི་བསྡད་ད་ཡིན་ད་ཡིན། དཔེར་ན་སྟོབས་ཆེན་ཨ་མི་རི་ཀའི་གི་རྒྱལ་ཁབ་ནང་ལ་ཡང་དེ་ནི་སློབ་སྦྱོང་བྱེད་སྟངས་དེ་ཧ་ཅང་གི་ད་ཕ་རྗེས་ལུས་ཐེབས་ཡོད་རེད་ཟེར་ནས་ཁོ་རང་ཚོ་གི་ད་ཤེས་ཡོན་རིག་པ། ད་ཤེས་ཡོན་གྱི་སྟེང་ནས་ཁོ་རང་ཤེས་ཡོན་པའི་གི་ད་ཚན་རིག་པ་ཟེར་དགོས་ན་ག་རེ་ཟེར་དགོས་ན་དེ་ཚོ་གིས་ལབ་བསྡད་ཀྱི་ཡོད་རེད། ད་དེ་དཔེ་རྗེས་ལུས་ཐེབས་ཤག་ང་ཚོའི་སློབ་སྦྱོང་བྱེད་སྟངས་དེ། དེ་ནས་བསྒྱུར་བཅོས་བཏང་དགོས་ཀྱི་འདུག་ཡར་རྒྱས་བཏང་དགོས་ཀྱི་འདུག་ད་ལྟ་གི་དུས་ཚོད་དང་བསྟུན་ནས་ལས་ཀ་ལས་དགོས་ཀྱི་འདུག་ཟེར་མཁན་དེ་མང་པོ་ཡོད་རེད་དེ། ལམ་སང་ལམ་སང་དེ་བཏང་ཐུབ་ཀྱི་མེད་ཡིན་ས་རེད། ད་ལྟ་ཞུས་པ་ནང་བཞིན་སྔས་མའི་གི་གོམས་གཤིས་རྙིང་པ་དེ་ལ་ཡ་ད་ཕྱོགས་གཅིག་ནས་ཞེན་ཁོག་ཅིག་ཡ་སླེབས་བསྡད་ཡོད་རེད། དེ་ནས་དེ་ལ་ཡ་ཅིག་ག་རེ་ཟེར་དང་འདྲིས་འདྲ་པོ་ཅིག་ཞེ་པོ་ཅིག་ཆགས་ཚར་བའི་གཞུག་གུ་དེ་ལ་ལམ་སང་ལམ་སང་གསར་པ་ཅིག་བཟོ་དགོས་དུས་གང་ན་དཀའ་ལས་ཁག་པོ་ཅིག་ད་དེའི་སྟེང་ད་ང་ཚོ་ཡང་དེ་འདྲ་རང་རེད་ཤག་དེ་ནས་ད་རུང་ང་ཚོས་ད་རུང་དཀའ་ངལ་གཅིག་ཡོད་རེད། གཞན་དག་ཅིག་ཁོ་ཚོ་ལ་མེད་ཆོག་གི་དཀའ་ངལ་ཅིག་ང་ཚོ་གི་སློབ་སྦྱོང་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན་ཁོ་ཆོས་དང་འབྲེལ་བ་ཞེ་པོ་ཅིག་རེད་དེ་རེད། ད་དཔེར་ན་བཤད་གྲྭ་འདིའི་ནང་དེ་ལ་ཡིན་ན་ཆོས་དང་འབྲེལ་བ། ད་ཆོས་དང་སྲིད་དེ་ཟེར་དགོས་རེད། ཆོས་དང་འཇིག་རྟེན་གྱི་བསམ་བློ་བཏང་སྟངས་དེ་ཞེ་པོ་ཅིག་འདྲེས་ཚར་བ། ད་དཔེར་ན་བོད་པའི་ནང་ལ་འདྲེས་ཏེ་ཡོད་རེད། དེ་ནས་རྒྱ་གར་འདྲ་ཅིག་ཡིན་ན་རེད། ཁ་ཆེ་ཡིན་ན་རེད། ཆོས་དང་འཇིག་རྟེན་གྱི་ཁོ་རང་ལས་ཀ་ལས་སྟངས་ཀྱི་བར་འདྲེས་ནས་ཞེ་པོ་ཅིག་ད་དེ་ཚོའི་སྐོར་ལ་སྔས་མ་ང་ཚོས་དེ་དབང་ལུང་དུ་ཕུལ་དུས་ག་ན་ཚར་མང་པོ་ཅིག་ཞུ་རྒྱུ་བྱུང་། དེ་ཡིན་དུས་ག་ན་ད་ག་འདི་དེ་བསྒྱུར་བཅོས་བཏང་དགོས་ཀྱི་ཡ་ཡིན་ན། ག་འདི་དེ་བཞག་དགོས་ཀྱི་ཡོད་ན་དེ་ཚོ་ཁ་གསལ་པོ་ཅིག་བཟོ་ཡ་ལ་ཡང་ད་བཟོ་མཁན་ཡང་བཟོ་མ་ཕོད། དེ་ནས་བཟོ་ཡ་ལ་ད་དཔེ་འཚེར་པོ། དེ་ནས་དེའི་སྟེང་དེར་ང་ཚོས་ད་ཡང་བོད་པ་རྐྱང་པ་རེད་མི་འདུག་ད་བོད་རིགས་ཟེར་དགོས་ན་ཧི་མ་ལ་ཡ་གི་རི་རྒྱུད་ཟེར་དགོས་ན་དེ་ཚོ་ལ་ཡང་དམིགས་བསལ་གྱི་སེམས་ལ་དངངས་སྐྲག་ཅིག་ཡ་ཡོད་རེད་པ། ད་ཁག་ཡོད་མ་རེད་པ། ག་རེ་ཟེར་ན་ད་དཔེ་སྔས་མ་ཧི་མ་ལ་ཡ་གི་གང་ཟག་གོམས་གཤིས་མེད་ཆོག་ད་ལམ་སང་ཁོ་རང་འཛམ་བུ་གླིང་འགྱུར་ལྡོག་ཆེན་པོ་དེ་ཚོ་ལམ་སང་ལམ་སང་སེམས་པའི་ནང་ཤོང་མ་ཐུབ་པ་ཞིག་ད་ཡོད་རེད། དཔེ་ཞིག་སྔས་མ་ཅིག་ཞུས་ཡིན་དྲན་སོང་། ད་དེང་སང་འབྲུག་ནས་ཕ་གི་འབྲུག་པ་མི་མང་པོ་ཕ་གི་འགྲོ་གི་ཡོད་རེད། གང་ཟག་ཨོ་སི་ཀྲེ་ལི་ཡ་ལ། ཨོ་སི་ཀྲེ་ལི་ཡ་ལ་དཔེ་གནས་སྤོ་ནས་ཕ་གི། དེ་ནས་ཁོ་ཚོ་ཕོ་མོ་གཉིས་ཕྱིན་ཡིན་ས་རེད། ཁོ་རང་ཁྱོ་ག་སྐྱེ་དམན་གཉིས། སྤུ་གུ་གཉིས་གསུམ་བཟོས་པ་མེད་འགྲོ། དེ་ནས་ཕ་གི་ཨོ་སི་ཀྲེ་ལི་ཡ་ལ་ད་ལོ་ཁ་ཤས་ཅིག་བསྡད་དེ་སྤུ་གུ་གཉིས་དེ་ཏོག་ཙམ་ད་ལོ་10 11 12 ཙམ་རེད་དུས་ཡང་སྤུ་གུ་ལོ་10 11 12 དེ་ཚོ་སྐབས་སུ་ཡང་སྤུ་གུ་དེ་ཚོ་ཅིག་ལོ་ཚད་དེ་ཡང་དཔེ་ཅིག་ད་འཚར་ལོངས་ག་རེ་ཟེར་དགོས་རེད། ལུས་པོ་དང་སེམས་དང་ད་གང་ས་ཅི་ཐད་ནས་སྨིན་འགྲོ་སྨིན་འགྲོ་བྱེད་དུས་གང་ན་ཡང་དམིགས་བསལ་གྱི་དེ་ལ་ཡང་ལྟ་རྟོག་ཡག་པོ་བྱེད་མཁན་ཅིག་མེད་པ་ཡིན་ན་ཡང་དཔེ་གང་ས་ཚོར་བ་དང་སེམས་ཐོག་ནས་གང་ས་མ་བདེ་བ་དང་དེ་ནས་ཅིག་མང་པོ་ཅིག་རེག་ཡོད་ས་རེད། སྤུ་གུ་ཅིག་རེག་ཡོད་ས་རེད། དེ་གང་ག་གི་ལབ་གི་འདུག་ཡིན་ཡང་ཡིན་ས་རེད། དེ་ནས་དེ་ཡིན་དུས་སྤུ་གུ་ལོ་10 11 12 བྱས་པ་དེ་འདྲའི་གསུམ་ཙམ་ཡོད་ས་རེད། ད་དེ་ལ་ཡ་བདག་པོ་རྒྱབ་མཁན་ག་རེ་ཟེར་དགོས་རེད། ད་ཅིག་ཁ་ལག་དང་བཟོ་དེ་གོས་ལག་རེ་བཀྲུ་དེ་འདྲ་བྱེད་མཁན། ད་ཡང་ཕ་གི་ཨོ་སི་ཀྲེ་ལི་ཡ་ནས་གླ་གོས་ཐུག་ན་ནི་ཡང་ཁོ་དཔེ་གོང་ཆེན་པོ་རེད་བ་ཕ་གི། དེ་ཁོ་རང་གཉིས་ཕ་གི་འབྲུག་ལ་རྨོ་ལགས་ཅིག་ཡོད་ས་རེད། ད་ཨ་མ་དེ་གི་ཨ་མ་དེ། ད་དེ་ཚུར་ཤོག་སྐད་གཏོང་རྒྱུ་རེད་ཤག་འོ་ད་དེ་ཡག་ཐག་ཆོད་འདུག་ང་རང་ཚོ་གི་ཨ་མ་ཡང་རེད། དེ་ཁོ་རྨོ་ལགས་ཕ་གི་སྐད་བཏང་། བི་ཟ་ཐོབ་པའི་སར་རྨོ་ལགས། དེ་ཕ་གི་བདུན་ཕྲག་གཉིས་གསུམ་ཙམ་ཟླ་བ་གཅིག་གཉིས་ཙམ་ག་རེ་བསྡད་ཡིན་ན་བསྡད་ཡིན་ས་རེད། བསྡད་བཞིན་དུ་སྤུ་གུ་ཚོ་ཁ་ལག་དང་བཟོ། ད་ང་ཚོ་གི་གོམས་གཤིས་ནང་འདི་ལ་ཡ་པཱ་ལགས་དང་ཨ་མ་ལགས་རྨོ་ལགས་དེ་ཚོ་གི་མཚམས་མཚམས་ལ་བཀའ་བཀྱོན་ཡང་བཏང་མཚམས་མཚམས་ལ་ཅིག་ཕལ་ཆེར་འགྲམ་ལྕག་ར་དེ་འདྲ་གཞུ་གི་རེད་བ། ད་དེ་ལུགས་སྲོལ་ཅིག་ཡོད་རེད་བ། ཧི་མ་ལ་ཡ་གི་དེ་ས། ད་དེ་འདྲས་བྱས་མེད་འགྲོ། དེ་འདྲས་ལ་བྱས་དུས་ག་ན་ད་ཕ་གི་ཨོ་སི་ཀྲེ་ལི་ཡ་ལ་འཚར་ལོངས་བྱེད་ཆོག་སྤུ་གུ་རེད་བ་དེ་ཚོ། པུ་ལི་སི་ལ་ཁ་པར་བཏང་། པུ་ལི་སི་དེ་ན་སླེབས། དེ་ནས་དཔེ་མ་སྲིད་པའི། དེ་ནས་ད་ཁོང་ཚོ་བྱིས་པ་ལ་ད་དུས་ཚོད་བཏང་མཁན་གྱི་བཏང་། དེ་ནས་དེའི་ད་ལྟ་རྨོ་ལགས་དེ་གི་སེམས་ཁམས་ཉམས་པ་རེད་འདུག་དང་མི་འདུག་དང་ད་དེ་འདྲས་ཀྱི་ད་བརྟག་དཔྱད་བཏང་། རྨོ་ལགས་ཕ་ག་རེ་ཟེར་དགོས་རེད། ཁང་མིག་ཅིག་ལ་ཕར་ཁྲིད་སྐད་ཆ་ཉི་མ་མང་པོ་བཤད། པཱ་ལགས་ཡང་ཕར་ཟུར་དུ་ཁྲིད་དེ་ལ་སྐད་ཆ་མང་པོ་བཤད། སྤུ་གུ་གཉིས་ལ་སྐད་ཆ་ཟུར་དུ་བཤད། གང་ཅི་ཟླ་བ་གཉིས་གསུམ་ཙམ་རིང་དེ་ལ་ཡ་ད་དཔེ་སྐད་ཆ་ཁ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 ་བཤད་ཚར་དུས་གང་ལ་དོགས་པ་ཡོང་སྲིད་ཀྱི་རེད། པ་ཕ་ཨ་མ་གཉིས་ཡང་མ་འཆམ། པ་ཕ་ཨ་མ་དང་རྨོ་ལགས་ཡང་མ་འཆམ། སྤུ་གུ་དང་པ་ཕ་ཨ་མ་དེ་ཚོ་ཡང་མ་འཆམ། དེ་འདྲ་ཅིག་རེད་པ་རེད་ལབ་ཀྱི་འདུག་བ།